སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ད་ཆ་གྲོང་ཁྱེར་ཤར་ལོཊ་ནང་འཚོགས་ཟིན་པ་དང་། འོན་ཀྱང་བྱང་ཀེ་རོ་ལི་ན་ནང་ཆབ་སྲིད་ཀྱི་འགྲན་རྩོད་མཚམས་ཆད་མེད་པ་རེད། We're being tested. རྒྱལ་ཁབ་ཡིན་པའི་ཆ་ནས་ང་ཚོར་ལྟ་ཚོད་བྱས་པ་དང་། ཡིན་ནའི་ངས་རྟག་ཏུ་འགྲན་རྩོད་བྱས་པ་ཡིན། མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ཀཱལ་ཀ་ནིང་ཧམ་གྱིས་རང་གི་ཁ་གཏད་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་ཕམ་ཉེས་གཏོང་རྒྱུར་རྒྱལ་ཡོངས་ནང་འགྲན་རྩོད་གནང་བཞིན་པའི་དམངས་གཙོ་ཚོགས་མི་མང་པོ་ནང་ནས་གཅིག་ཡིན་པ་རེད། I grew up with strong parents and humble. ང་ས་ཁུལ་སྤྱིར་བཏང་ཞིག་དང་ཕ་མ་ཉམ་ཆུང་དང་འཚར་ལོངས་བྱས་པ་ཡིན། གྲོང་གསེབ་གྲོང་ཁྱེར་དང་དེ་བཞིན་གྲོང་ཁྱེར་གྱི་མཐའ་ཁུལ་མཉམ་བསྲེས་ཡོད་པའི་བྱང་ཀེ་རོ་ལི་ན་ནི་རྒྱལ་ཁབ་ཀྱི་ཆབ་སྲིད་རྣམ་པ་གསལ་སྟོན་གྱི་དཔེ་མཚོན་ཞིག་ཡིན་པ་རེད། North Carolina is very much a ང་ཚོའི་མངའ་སྡེ་དེ་ནི་བར་ཁྱད་ཧ་ཅང་ཆེན་པོ་ཡོད་པའི་ཆ་ནས་བྱང་ཀེ་རོ་ལི་ན་ནི་རྒྱལ་ཁབ་སྤྱི་ཡོངས་མཚོན་ཐུབ་པའི་དཔེ་མཚོན་ཞིག་ཡིན་པ་རེད། སྐུལ་སློང་བྱེད་བསྡད་པའི་འོས་འཕེན་པ་ཚོས་བྱང་ཀེ་རོ་ལི་ན་དེ་རྒྱལ་ཁབ་ནང་འགྲན་བསྡུར་ཆེ་བའི་ས་ཁུལ་གཞན་དང་གཅིག་མཚུངས་འོས་བསྡུའི་གྲུབ་འབྲས་ཐོག་འགྱུར་བ་ཤུགས་ཆེ་གཏོང་ཐུབ་ངེས་རེད། བསམ་ཚུལ་བསྡུ་ལེན་ནང་ཀ་ནིང་ཧམ་ཁྲི་ལིས་ལས་བརྒྱ་ཆ་5་ཙམ་གྱིས་མང་བ་ཡོད་པ་དང་། འགྲན་རྩོད་འདིའི་ནང་སྲིད་འཛིན་ཀྲམ་གྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གི་ཡོད་པ་རེད། The national dynamics plays out. ཏོག་དབྱིབས་ནད་དུག་ཁོངས་ཐོམ་ཐི་ལི་སྲིད་འཛིན་ཀྲམ་དང་ཧ་ཅང་ཉེ་པོ་ཡོད་པར་བརྟེན། བྱང་ཀེ་རོ་ལི་ན་དེ་བཞིན་ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འགྲན་རྩོད་ནང་རྒྱལ་ཡོངས་ཀྱི་གནད་དོན་གླེང་སློང་བྱ་ཡུལ་ཞིག་རེད། འོན་ཀྱང་ཏོག་དབྱིབས་ནད་དུག་ཕོག་པའི་རྗེས་ཁོང་གིས་ཌོ་ནལ་ཀྲམ་སྐོར་བཤད་མཚམས་བཞག་ནས་ལམ་དབུ་མ་ཕྱོགས་སུ་བསྐྱོད་འགོ་ཚུགས་ཡོད་པ་རེད། ཏོག་དབྱིབས་ནད་དུག་དེ་བཞིན་ཨའི་ཝ་ནང་གནད་དོན་གཙོ་བོ་ཞིག་ཡིན་པ་དང་། དེར་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཇོ་ནི་ཨར་ནེསི། We thought we had seen the worst. དམངས་གཙོ་ཚོགས་པ་ནས་ཡིན་པའི་འགྲན་ཡ་ཐེ་རེ་ས་གྷི་རིན་ཕི་དང་གྲོས་ཚོགས་ཐུག་ཐུབ་པ་ཡིན་པ་རེད། We're facing a crisis like ད་བར་བྱུང་མྱོང་མེད་པའི་དཀའ་ངལ་ནང་ཚུད་ཡོད། ཡོངས་ཁྱབ་རིམས་ནད་ཀྱི་ཚབས་ཆེའི་གནད་དོན་ཐོག་ད་རེས་ཀྱི་འོས་བསྡུའི་གྲོས་ཚོགས་གོང་མའི་འགྲན་རྩོད་ནང་རྒྱལ་ཡོངས་ཀྱི་གནད་དོན་དེ་ཧ་ཅང་གལ་གནད་ཆགས་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་འདུག། We're waiting to see how མང་ཚོགས་ཀྱིས་སྲིད་འཛིན་དང་ཏོག་དབྱིབས་ནད་དུག་གི་ཡོངས་ཁྱབ་རིམས་ནད་སྐོར་ཁོང་གི་གདོང་ལེན་གནང་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དམ། ང་ཚོས་ལྟ་ནས་སྡོད་རྒྱུ་ཡིན། དེ་མངའ་སྡེ་ཐོག་ཤུགས་རྐྱེན་ཇི་ཙམ་ཐེབས་མིན་ལ་རག་ལུས་ཡོད་པ་རེད། དབུས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་བྷྲེད་ཁ་ཝ་ན་ལ་རྒྱབ་གཉེར་གྱིས་འོས་ཤོག་འཕངས་པ་དང་། འདི་ལོ་འགོ་སྟོད་ལས་གནས་ནས་ཕྱིར་འབུད་གཏོང་རྒྱུ་ནས་ཁྲམ་ལ་ནག་ཉེས་མེད་པ་སོགས་ཀྱི་གལ་གནད་ཆེ་བའི་འོས་བསྡུ་རྗེས་མངའ་སྡེ་མེན་ནང་སུ་ཟན་ཀོ་ལིན་སི་དོ་སྣང་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་རེད། The Postal Service is a lifeline. ཁོང་ནི་འོས་ཤོག་དེ་ཚོར་སྐྱོན་བརྗོད་བྱ་རྒྱུར་ཨ་སྒོར་ས་ཡ་མང་པོ་བསྡུ་རུབ་གནང་མཁན་འོས་བསྡུའི་འགྲན་རྩོད་པ་སཱ་ར་གྷི་ཌོན་གྱི་རྗེས་ལ་ལུས་ཡོད་པ་རེད། འོན་ཀྱང་ཨ་ལ་བ་མ་ནང་སྲིད་འཛིན་ཀྲམ་གྱིས་སྤྱི་མཐུན་ཚོགས་མི་ཀྲོ་མི་ཁྲོ་བོར་བོ་ལ་རྒྱབ་སྐྱོར་དེ། To support Donald Trump down the line. ཤུགས་སྣོན་ཆེན་པོ་ཐེབས་ནས་འགྲན་ཡ་དམངས་གཙོ་ཚོགས་པའི་འོས་མི་ཌོག་ཇོན་སི་ལས་བརྒྱ་ཆ་བཅུ་གྲངས་ཀྱིས་མང་བ་བྱུང་ནས་ཌོག་ཇོན་སི་འོས་བསྡུའི་ཕམ་ཉེས་བྱུང་སྲིད་པ་རེད། And it's all going to come down to turnout and འདི་ནི་འོས་ཤོག་འཕེན་མཁན་གྱི་གྲངས་འབོར་ལ་རག་ལུས་པ་དང་། ལྷག་པར་དུ་2016་ལོར་ཁྲམ་ལ་ཡ་མཚན་ཆེ་བའི་འོས་ཐོབ་བྱུང་སའི་ས་ཁུལ་དང་གྲོས་ཚོགས་གོང་མའི་འཐུས་མི་ཚོས་རྒྱལ་ཡོངས་ཅན་གྱི་ཁྲམ་འོས་བསྡུ་ནས་རང་ཉིད་སོ་སོའི་མངའ་སྡེ་དང་འབྲེལ་བའི་གནད་དོན་ཁྱབ་སྤེལ་གཏོང་རྒྱུའི་ནུས་པར་ཐུག་ཡོད་པ་རེད། དམངས་གཙོ་ཚོགས་པ་ནས་ཀོ་ལོ་ར་ཌོ་དང་ཨེ་རི་ཛོ་ན་ནང་གདན་ཐོབ་ཡོང་རྒྱུའི་རེ་བ་ཡང་གནང་གི་ཡོད་པ་དང་། གལ་ཏེ་བྷའི་ཌེན་ཐོབ་པ་ཡིན་ན་ཁོང་ཚོ་གདན་གྲངས་གསུམ་དང་། ཀྲམ་ཐོབ་པ་ཡིན་ན་གདན་གྲངས་བཞི་ཐོབ་དགོས་ཀྱི་ཡོད་པ་རེད།